བཀྲ་ཤིས་བདེ་ལེགས། Guys, welcome back to Roaming James channel. ད་ལྟ་ང་ཨམ་བེའུ་འགྲོ་བསྡད་ཡོད་རོ། ཨམ་བེའུ་འགྲོ་བསྡད་སྐབས་སུ་ཨ་ནི་ང་ལམ་ཁ་ལ་འདི་ཁ་ལ་རོ། སའིཌ་ལ་དེ་ཝོལ་ལ་ཨིན་ཇི་མོ་མང་པོ་འདུག་རོ། ཨོ་ནི་ངས་སྟོན་འདོད་བྱེད་གོ། ཨ་ནི་འདི་ཤོག་ད། Let's go, come. དང་པོ་དེ་ལ་ད་འདི་འདུག་ཡོ། ཧ་ལོ་རེ། ང་ཚོ་དགོན་པ་ག་ཅིག་པར་འགྲོ་ཞིག་འདུག་རོ། ཡོད་སྙིང་རྗེ་མོ་བཟོས་ཤག་འདི་ཊུ་རི་ཛམ་ཆེད་དུ་བཟོ་རྒྱུ་འགྲོ་རེད་ཤག་ཁ་སང་འདི་ང་ཀར་ནི་ཝལ་འགྲོ་ཚུལ་རོ་འདེབས་སུ་ཡོ། ཊུ་རི་ཛམ་ཆེད་དུ་པུ་ར་དེ་ནས་ཕྱིན་ནས་ཁ་རེ་མེན་པར་པར་པུ་ར་ཝོལ་སའིཌ་དུ་ཚང་མ་འདི་བཟོས་ཤག་ཁ་ལོ་རེ། ཝོལ་སའིཌ་གང་ཟག་པར་འགྲོ་བཟོས་ཤག་ཨ་ནི་དང་པོ་དེ་འདི་རེད། ཊེམ་པལ་ཅིག་བཟོས་ཤག་དེ་དགོན་པ་ཅིག་བཟོས་ཤག་དགོན་པ་དེ་ཡོད་སྙིང་རྗེ་མོ་འདུག་ཨ་ནི་དེ་ནས་ཡར་འགྲོ་ན། Come, come, come. Let's go. ཨ་ནི་དེ་ལ་འདི་བཟོས་ཤག་ཁ་ལོ་རེ། སངས་རྒྱས་ག་ཅིག་སྐུ། སངས་རྒྱས་ག་ཅིག་སྐུ་ཅིག་བཟོས་ཤག་དཔེ་སྙིང་རྗེ་མོ་བཟོས་ཤག་ཡོད་སྙིང་རྗེ་མོ། སི་ད་སི་ད། ཡོད་སྙིང་རྗེ་མོ་བཟོས་ཤག་ཨ་ནི་this ཡར་འགྲོ། Let's go. Come, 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 come. ཨ་ནི་ད་སི་ད་ད་ད་ཡོ། དེ་ནས་ཡར་འགྲོ་ན། དེ་ལ་ཡང་གཅིག་གི་པར་མང་པོ་འདུག་གཞན་པ་འདི་གང་ཟག་འདི་རིགས་གང་ཟག་ཡོད་པར་ཨེ་འདྲ་རོ་བཟོས་ཤག་ཡོད་རེད། ཡིན་ནའང་ད་ང་རང་དེ་དེ་ཅིག་བཀག་ཡིན་རོ། འོ་ཅིན་སྟོན་དགོས་བསམ་སོང་། གཅིག་དེ་སོ་ནི་པོ་ཨ་རེ། Sunset. Sunset Point པར་པ་ཊི་ཡ་ལ་འདི་སྙིང་རྗེ་མོ་ཞུ་འདུག་འདི་ད་ང་འདི་ད་ཀི་ལིག་བེ་ཤའོ་ཐུ་ས་རེད་ཇལ། ཨ་ནི་དེ་སི་ད་དེ་སི་ད་དེ་ལ་དེ་སེ་ཤ་ཀྱ་ཀྱ་ལི་ཁ་ཨིས་ནེ་པར་པ་ཊི་ཡ་པོའིན་ཊ། པར་པ་ཊི་ཡ་པོའིན་ཊ་ནས་བྲིས་ཤག་ཨ་ནི་ད་དེ་ནི་མ་རྒྱབ་ལོགས་བ་གང་ཟག་ད་ཡང་རེད། Let's come here. ཡང་ཨ་ཇ། ཨི་སའིཌ་ཨ་ཇ། འདི་བ་པུ་ར་ཡང་རེད་ད། པུ་ར་གང་རེད་འདི་བ་དེ། ཨེ་འདྲ་སྙིང་རྗེ་མོ་རེད་ད། ཨོ་ཀེ། ཨ་ནི་ང་ཚོ་ལམ་ཁ་འགྲོ་འགྲོ་བྱེད་འོ། ག་རེ་ག་རེ་བྱེད་འདུག་དེ་རེད། ཨམ་བེའུ་འགྲོ་ཡ་ཡིན། སྟོན་གྱི་འདུག་བྱེད་འོ། ཨོ་ཀེ། བའི། ད་ང་ཚོ་ཡོད་ད་ལྟ་དེ་ལམ་ཁ་ཕྱེད་ཀ་སླེབས་སོང་། འདི་ཏིས་འདི་ཁ་ལོ་རེད། ཨམ་བེའུ་འགྲོ་དུས་སྐབས་སུ་ལམ་ཁ་ལ་འདི་ས་ཆ་ཞིག་འདུག་ཡ། ན་ཝ་ན་གར་ལབ་འདུག་ས་ཆ་དེ་མིང་ལ་ཡོ། ཨ་ནི་ད་ངས་འོ་དེ་སིན་སྟོན་འདོད་བྱུང་། ཁ་ཅིག་ན་ཡོད་སྙིང་རྗེ་མོ་འདུག་སིན་ཡོ། ཨ་ནི་དེ་རྗེས་ལ་ཨམ་བེའུ་སླེབས་ཁ་ཕྱིན་སྟོན་འདོད་བྱུང་། ད་ལྟ་ཨམ་བེའུ་སླེབས་ལ་ཆུ་ཚོད་1་ཚར་འགྲོ་རེད། Okay. Show the skin. ཨ་ནི་ད་ལྟ་ང་ཚོ་དེ་ལམ་ཁ་སླེབས་ཡོད་ཅིག་ཟ་ཡ་ཟ་ག་སླེབས་ཡོད། འདི་ཁ་ར་བ་ར་བོང་འདི་བ་ཅིག་ལ་འགྲོ་འགྲོ་དང་། འདི་ཁ་ར་ཁ་ཚ་བོ་འགྲོ་ཅིག་འདུག་ཡོ། ཟ་ག་སླེབས་ཡོད། ཆ་རོགས་རེད་ད། ཆ་རོགས་བཏུང་བསྡད་དེ། ང་ཚོ་ཡོ་མེན་པཱར་ཀ་ཅིག་འགྲམ་ལ་ཡོད་རྒྱུ་ད་སི་ཊི་ཆེ་ཤོས་འགྲོ་རེད་ད། མིང་ལ་ཨམ་བི་ཀ་པུར་ལབ་འོ་རེད། ཨ་ན་ང་ཚོ་དེ་ཨམ་བི་ཀ་པུར་ལ་སླེབས་སོང་ལ་ཡིན། The city never sleep. འོ་འདི་རེད་ལ་ཡིན་ད། ད་སི་ཊི་ཨམ་བི་ཀ་པུར་སི་ཊི་སླེབས་སོང་། ད་མེན་པཱར་ཀ་དེ་ཉེ་འགྲམ་ས་ཤོས་རེད། ད་ང་ཚོ་ཨེན་ཊར་བྱེད་དགོས་རེད། ད་མེན་པཱར་ཉེ་འགྲམ་ས་ཤོས་ལ་ད་སི་ཊི་དེ་ག་རང་མ་ཞུ་མ་རེད། དེ་ད་པེ་ཊྲོལ་པམ་བྱས། ཨ་ནི་དེ་ལ་ད་ལྟད་མོ་ལྟ་ས་དེ་འབྱོར་འདུག་དེ་ལ་ཡང་ལྟད་མོ་ལྟ་ས་ཡང་སྐད་གྲགས་ཆེན་པོ་ཞིག་འབྱོར་འདུག་དེ་ལ་བ་སན་ཊོ་ཀིས། ཨ་ནི་འདི་ག་རེ་ལབ་པ་འདི་ཡང་3་སི་ཊར་ཧོ་ཊེལ་འགྲོ་ཡིན་ས་རེད། དེ་འདྲ་བྱེད་དགོས། ང་ཚོ་རི་ལ་ཡན་སི་ཊྲེན་ཌི་སླེབས་འདུག་རེད། རི་ལ་ཡན་སི་ཊྲེན་ཌི། ད་སྟེང་དུ་བྱེད་དགོས་རོགས། དེ་རིང་ང་ཚོ་ཉོ་ཆ་རྒྱག་དུ་རྒྱག་ཡོང་ལྟ་རོགས། Let's show you. So there. ད་དེ་སྟེང་དུ་བྱེད་དགོས་ར། སྟེང་དུ་བྱེད་དགོས། खड़े खड़े। ད་ད་ལྟ་སྟོན་དུས་ཆུ་སེམས་ཅ་ལག་འོ་མང་པོ་རུ་ཉོས་ར་ཡོད། ཕར་ཚུར་འགྲོ་ནས་ཡོད་ཚར་ཚར། ཨ་མ་ཅ་ལག་རུ་ཉོས་སོང་། ང་ར་ཅ་ལག་རུ་ཉོས་ཡིན། ཁ་ཤས་ཡོད། སྟོན་དུས་ཆུ་གོ། ད་ང་ཚོ་དེ་ཨམ་བི་གི་འོག་ལ་ད་ཡོད་ན་མེད་ནི་གོ་རོ་སི་རི་སི་ཊོར་ལབ་ན་འདི་རེད། ད་སི་མཱརཊ་སུ་པར་སི་ཊོར། རི་ལ་ཡན་སི་སི་ཊོར་ལབ་ནི་ཡོད། དེ་སི་ཊོར་དཔེ་རྒྱ་ཆེན་པོ་ཡོད་རེད། ད་ངས་སྟོན་དུ་ཆུག་རོ། ཧ་ཡོ། ད་ང་དེ་ཨ་མ་ཚོ་ཉོབ་ཆ་འོ་རྒྱ་ཡིན་ད་རོ། སྟོན་དུ་ཆུག་གོ། དེ་གམ་ཉོས་རེད། ད་ཅ་ལག་ད་ཅ་ལག་མང་པོ་ཞིག་ཉོས་ཡོད་མ་རེད། སྒོར་མོ་2000་3000་གི་ཅ་ལག་ཉོས་རེད། ཨོ་ཕར་ཡོད་པ་རེད། སྒོར་མོ་500་ཟེར་ར་སོ་ཨོ་ཕར་ཡོད། ད་ང་ཚོ་ད་ལྟ་དེ་ནས་མིག་ཤེལ་ལེན་དགོས་རེད། ཨ་ནི་རོ་ཡལ་ཧོ་ཊེལ་ཁ་ལག་ཟ་གར་འགྲོ་ཡ་ཡིན་ལ་ཡིན། ཟི་རོ་བྱེད་དེ་ཅ་ལག་ཞེ་དྲག་ཉོས་མ་གཏོགས་ཨོ་ཉོས་རེད་རོ། ཨོ་ཌོ་ནལ་དང་བ་ཤ་ལ་ཊོ་དང་ར་སི་གུ་ལ་འགྲོ་ཉོས་རེད། ད་ལྟ་ཀེག་ད་ལྟ་ཞིམ་ཉོ་ཧོར་ཆོ་རུམ་པོ་ཡོད་ཞིམ་ཉོ། ད་ང་ཚོ་བེ་ཀ་རི་ཅ་ལག་འགྲོ་ཉོ་བ་ལས་ཧི་དུས་ནས་ཆི་གོ། ཨ་ནི་ང་ཚོ་དེ་རིང་ཊའིལ་སི་ཉོ་གར་སླེབས་བསྡད་ཡོད། ཊའིལ་སི་ཡོ། ཨ་ནི་ང་ཚོ་ནང་ཊའིལ་སི་ཉོ་གི་འདུག་ག་ཚོད་ངོ་ཆེན་ཊའིལ་སི་ཉོ་གར་སླེབས་བསྡད་ཡོད། ཊའིལ་ཉོ་ས་ཡོད་ཀྱི་ཉོ་འདུག་འདུག་ཆོ་རེད། གཙང་ཉོ་དཔེ་འདུག་འདི་དང་པེ་ཊན་དང་ལོགས་ཀ་ལོགས་ཀ་མང་པོ་འདུག་འདི་དང་ང་ཚོ་གཟིགས་རོགས་བྱེད། ཡི་གེ་ལ་འདུག་མང་པོ་ཡོད། ནང་ལོགས་སའིཌ་ལ་ཨོ་སྙིང་རྗེ་མོ་འདུག་འདི་སའིཌ་ལ་གཟིགས་རོགས་བྱེད། ཝལ་དང་ཊའིལ་སི། ལོགས་ཀ་ལོགས་ཀ་ལ་ཤ། དེ་དང་ཊའིལ་སི། ཡོད་སྙིང་རྗེ་མོ་འདུག་ཊའིལ་སི་གང་ཚང་། པེ་ཊན་སྙིང་རྗེ་མོ་ཞུ་མི་འདུག་ཚང་མ། ཚང་མ་གཟིགས་རོགས་བྱེད་རང་ཚོ། ཡོད་སྙིང་རྗེ་མོ་འདུག་ཚང་མ། ད་ཁོང་ཚོ་འདི་འཕྲུལ་ཆས་ཅ་ལག་བཙོང་ས་འགྲོ་རེད་ཤག་ཡོད་ཡག་པོ་འདུག་གཟིགས་རོགས་བྱེད། ཨོ་ཁེ། ང་ཚོ་དེང་དུ་བྱེད་འོ་ར། ད་ང་ས་ནས་ཅིག་ཨ་བོ་ང་ཚོ་ཊའིལ་སི་ཉོས་ཡིན་ལགས་སོ། ང་ཚོ་ཊའིལ་སི་ཉོ་བ་ལེན་པ། ཨ་ནི་ད་ཡ་ང་ཚོ་ད་ལྟ་འདི་ལ་གུན་གུ་ཏྲ་ཌེམ་ལབ་ཡོད་རེད། ང་ཚོ་མེན་པར་གྱི་འགྲམ་ལ་ཡ། མེན་ཨམ་བི་ཀ་པུར་ནས་ཚུར་སླེབས་དུས་སྐབས་སུ་ཡ། ཨ་ནི་ངས་སྟོན་འདོད་བྱེད་གོ་ཨེ་ད་ད་ཡ་པུ་ར། ཏིས་ཨའི་ལེན་ཌི་ལུགས་ཡོད་རེད། ཨ་ནི་ཏིས་འདི་རེད། ད་ག་ལ་བ་རེད། གཞིས་ཆགས་མེན་པར་དང་ཨམ་བི་ཀ་པུར་གཉིས་དཀྱིལ་མ་དུ་བ་ཅིག་ཡོད་རེད་ཡོ། ས་ཆ་ཡོད་སྐྱིད་པོ་སྐྱིད་པོ་ཡོད་ཡག་པོ་རེད། ཡ་གི་གྲུ་གཟིངས་བཏང་ས་བའི་ཡོད་རེད། ན་དེ་རིང་ང་ཚོ་གྲུ་གཟིངས་བཏང་ཡ་མ་དུས་ཚོད་མི་འདུག་རོ། ཡིན་ན་མཇལ་ལྟོས་ན་ཉི་མ་གཅིག་ཡོ། ཡོད་སྙིང་རྗེ་མོ་རེད་ད་དེ་རོ། ཡ་གི་གྲུ་གཟིངས་བཏང་དེ། ཨ་ཤོ་ཝང་ཝིའུ་ཝིའུ་དེ་དེ་གི་དེ་ཁ་དོ། पूरा दिखा देगा ना। ཨ་ནི་ད་མེན་པར་སླེབས་སོང་ང་ཚོ་ཡོ། ཨ་ནི་དེ་རིང་ང་ཚོ་གས་ཅ་ལག་འགྲོ་ནི་ང་རང་འདོད་པ་ཁ་ཡ་འགྲོ་མི་འདུག་ཡོ། ཨམ་བི་ཀ་པུར་འགྲོ་ཡོ། ཨ་ནི་ངས་བསམ་སོང་ང་ད་ཨོན་ལའིན་ནས་ང་ཨེཆ་ཨེན་ཨེམ་འགྲོ་ཅི་ཡོ། ང་ཧུ་ཌི་ཅིག་དགོས་འདུག་འདི་ཉོ་བ་འགྲོ་འདུག་ཡོ། ཤོ་པིང་ཁ་ཤས་བྱེད་འོ་ཡོང་ཡ་མི་འདུག་ཡོ། ཡིན་ན་ཕ་མ་ཚོ་ཤོ་པིང་བྱས་སོང་ཡོ། པཱ་ལགས་འོང་དུ་སྦག་སྦག་བཟོས་སོང་། ཨ་ནི་འོ་འདི་གཅིག་པོ་རེད། ཨ་ནི་རྗེས་ལ་ནིའུ་བི་ཌི་ཡོ་ནང་ཐུག་གོ། རྗེས་ལ་བའི།